ཨོ། དུས་གསུམ་བདེ་ལེགས་བོད་རིགས་སྤུན་ཟླ་ཡོངས་ལ་ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བྱས་ཡིན། ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ད་རིང་ང་ཚོ་གི་བརྙན་ཐུང་ག་རེ་བཟོས་ཡོད་ལབ་ན། ཨ་ནི་སྤྲེའུ་དང་ཕག་པ་སྒང་ལ་བཟོས་ཡོད། ཁྱོད་ཚོ་ང་ཚོ་ཡི་ད་ཕལ་ཆེར་ཐམ་ནེལ་མཐོང་ན་ཧ་གོ་ཡོད་ཀྱི་རེད། ནམ་རྒྱུན་ནས་འགྲོ་ཆོབ་དང་ཚང་མ་དེ་འདྲ་སྒང་ལ་ཡོད། ཨ་ནི་ཚང་མ་ཐུགས་སྤྲོ་ཡོང་རེ་བ་ཡོད། ཨ་ནི་གལ་སྲིད་ཐུགས་བརྙན་ཐུང་འདི་དགའ་བོ་བྱུང་ན་སྐུ་མཁྱེན། ཨ་ནི་ནམ་རྒྱུན་ནས་ནང་བཞིན་དགའ་རྟགས་དང་ཨ་ནི་ཀོ་མེན་གང་མང་མང་སྤྲད་རོགས་གྱིས། ད་བར་ད་ལྟ་བར་དུ་ཁྱོད་ཚོ་དཔེ་མི་སྲིད་ཀྱི་རྒྱབ་སྐྱོར་ཡག་པོ་གནང་སོང་། ཀོ་མེན་སྤྲད་དགོས་ན་རེད། ལའིཀ་སྤྲད་དགོས་ན་ཚང་མ་དཔེ་མི་སྲིད་ཀྱི་རྒྱབ་སྐྱོར་ཡག་པོ་གནང་སོང་། འདི་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ཨ་ནི་ད་དུས་ཚོད་ཞེ་དྲག་བཀག་ཡ་མེད། ཚང་མ་ཐུགས་ལྷོད་ལྷོད་བྱས་ནས་བརྙན་ཐུང་གཟིགས་རོགས་གྱིས་ལབ་ནས་ཞུ་ཡས་ཡིན། འོ་ལགས་སོ། ཤཱཀྱའི་སྤྲེའུ་ཆེ་ཆུང་གཉིས་བྱུང་། ཆེ་བའི་མཚན་ལ་བསྟན་འཛིན་དང་། ཆུང་བའི་མཚན་ལ་རྒྱལ་མཚན། ཁོང་གཉིས་བྲལ་ཐབས་མེད་པར་སེམས་ཅན་གྱི་སྡུག་བསྔལ་ཁོ་ན་གཟིགས་པ། ཡུལ་དེར་བདེ་སྐྱིད་གནས་སྐབས། ཤར་ཕྱོགས་སྲིན་པོའི་ཡུལ་ནས་དམག་འཁྲུག་བྱུང་རྗེས་ཁོང་གཉིས། ཨ་ཅེ། འོ་སྒོ་ག་པར་ཕྱིན་སོང་། འོ་སྒོ་ལྷ་ཡུལ་ལ་འགྲོ། ལྷ་ཡུལ་ལ། རྗེ་བཙུན་སྒྲོལ་མ་དང་། རྗེ་བཙུན་སྒྲོལ་མ་རྩ་ལ་ཕྱིན་སོང་། ལགས། ཡ་ཡ། ད་མགྱོགས་པོ་ལོག་གི་ཡོད་ན། མགྱོགས་པོ་ལོག་གི་རོ། ཨོ་ཡ་ད། དཀའ་ལས་ནི་དཀའ་ལས་ཞུ་ཁ་ད། ད་ང་ངའི་ས་རུབ་འགྲོ་བྱེད་ཀྱི་འདུག་ད་ཕ་ཆེན། མ་ཤོད་ནི་རྒན་ལགས། ང་ཚོ་ག་འགྲོ། ད་ཕ་ཆེན། ད་ང་ཚོ་ད་ཡུ་ཊུབ་ཀྱི་བརྙན་ཐུང་འདི་བཟོས་ནི་ཟླ་བ་3་ལྷག་ཙམ་ཕྱིན་སོང་ཨ། ད་ད་བར་དུ་མི་མང་ག་འདྲས་མང་པོ་གི་རྒྱབ་སྐྱོར་ཡག་པོ་གནང་སོང་ང་ཚོ་ལ། སབ་སི་ཀ་རའི་བར་ག་འདྲས་མང་པོ་ཆགས་འདུག་ང་ཚོ། ང་ཚོ་ཡུ་ཊུབ་ནང་ནང་མི་གསར་པ་དཔེ་མང་པོ་སླེབས་འདུག་ཨ། ད་བྱས་ཙང་ཚང་མ་རེ་རེ་བྱས་ནས་ང་ཚོ་ཐུགས་རྗེ་གནང་ལབ་ཐུབ་མ་རེད་བ། བྱས་ཙང་ང་ཚོ་ཁོང་ཚོ་ལ་ཐུགས་རྗེ་ལེགས་འབུལ་དེ་རྒྱ་གར་འཕགས་པའི་ཡུལ་ལ་ཕྱིན་ནས་འདུག་ཨ། ཐུགས་རྗེ་ཆེ་ལབ་ཡ་ལ་ཁོང་ཚོ་གི་མི་ཚེ་ལ་ནད་མེད་ཚེ་རིང་ཡོང་བ་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་རྒྱག་ཐུབ་ན། དེ་དཔེ་མི་སྲིད་ཀྱི་ཁོང་ཚོ་ལ་ཕན་ཡོན་ཡོང་ས་རེད། ཁོང་ཚོ་ང་ཚོ་རྒྱབ་སྐྱོར་དཔེ་མི་སྲིད་གནང་ཡོད་རེད། དེ་ནང་བཞིན་ང་ཚོ་གི་ཁོང་ཚོ་ལ་ད་ཐུགས་རྗེ་ལེགས་འབུལ་ཕུལ་དགོས་རེད་བ། བྱས་ཙང་རྒྱ་གར་འཕགས་པའི་ཡུལ་འདི་ངེད་ཀྱི་ཡག་ཤོས་ཤིག་མཐོང་གི་འདུག་ང་ཚོ་ནང་པ་ཆོས་ཁས་ལེན་མཁན་ཅིག་ཨ་ནི་ང་ཚོ་ནང་པ་ཆོས་འདི་རྒྱ་གར་འཕགས་པའི་ཡུལ་ནས་དར་རྒྱུ་རེད། དེ་མ་ཟད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འཁྲུངས་ས་བི་རྒྱ་གར་འཕགས་པའི་ཡུལ་རང་རེད། བྱས་ཙང་འདི་ལས་ཡག་ས་ཆ་ཁྱོན་ནས་ཡོད་མ་རེད། བྱས་ཙང་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ཕྱིན། ཨ་ནི་འདི་མ་ཟད་འཛམ་གླིང་ནང་ནས་རྒྱ་གར་འཕགས་པའི་ཡུལ་འདི་མི་འབོར་བི་མང་ཤོས་གཉིས་པ་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོ་ཆོས་ཞུས་སྨོན་ལམ་བརྒྱབ་བཞག་ད་ཞོར་ལ་མི་མང་ལ་ཡང་བསྐྱར་སབ་སི་ཀ་རའི་བར་བི་སློང་བཞག་ན། ཨ་ནི་ང་ཚོ་དཔེ་མི་སྲིད་ཡག་པོ་ཆགས་ཀྱི་མ་རེད་པས། རོ་ཕ་ཆེན་ལགས། བྱས་ཙང་ཨ་ནི་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ཕྱིན་རེད་ད། ལོ། ཨོ་ལགས་སོ། ཨ་ནི་རྒན་ལགས། ཨེ་འདྲ་ཡིན་ན་ཨ་ནི་ང་ཚོ་རྒྱ་མི་ལ་འགྲོ་ན་འགྲིག་འདུག་རྒྱ་མི་ནི་འཛམ་གླིང་ནས་མི་མང་ཤོས་ཡིན་པ། ཕ་ཆེན། ལོ། རྒྱ་ནག་འདི་འཛམ་གླིང་ནང་ནས་མི་འབོར་མང་ཤོས་ད་རེད། ཡིན་ན་ཡང་གལ་སྲིད་ང་ཚོ་རྒྱ་ནག་ལ་ཕྱིན་ག་ཕྱིན་ན། ད་ལྟ་ཏོག་དབྱིབས་ན་ཚ་འདི་བྱས། ཨོ་སོ། ཨ་ནི་འདི་ང་ཚོ་སུ་ལོག་ཡོད་མེད་སྐད་ཆ་རེད། ཕར་ཕྱིན་ཐུབ་སུ་ལོག་ཡོད་མེད་སྐད་ཆ་རེད། གཉིས་པ་ལ། རྒྱ་ནག་ལ་ང་ཚོ་སབ་སི་ཀ་རའི་བར་སློང་ཡ་ད་ཕར་བཞག་ད་ལྟ་ཏིས་ཡོད་རྒྱུ་དེ་ཕར་འཕྲོག་ཡ་ཉེན་ཁ་ཡོད་རེད། ཧ་གོ་ཡོད། རྒྱ་ནག་གཞུང་དེ་ག་འདྲ་ཡིན་མེད། ཧམ་པ་ཚ་བོ། ངོ་ཚ་མེད་རྒྱུ། ཧམ་ཆེན་གཅིག་ལུང་པ་གཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་རྒྱ་ནག་ལ་དེ་བསམ་བློ་ཡུལ་ལ་འཁོར་ཡ་མེད་རེད། བྱས་ཙང་རྒྱ་གར་འཕགས་པའི་ཡུལ་ལ་སྐྱིད་པའི་ད་ཡག་ཡ་ཁྱོན་ནས་ཡོད་མ་རེད། བྱས་ཙང་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ཆོས་དང་ཆ་ལ་ནི་སབ་སི་ཀ་རའི་བར་བི་སློང་བཞག་མ་རེད་ཕ་ཆེན་ལགས། ཨོ་ཡ། ད་འགྲོ་ང་ཚོ། རྒན་ལགས་ག་ལེ་ག་ཤོག་ངས་དང་པོ་འགྲོ། ངས་འདི་དོན་དག་ཡ་ཡ། ད་ཕ་ཆེན་གཟབ་གཟབ་བྱེད་ཨ། གཟབ་གཟབ། ལམ་ཁ་དུ་ལྟ་གེ་དེ་ག་ཕྱི་མ་ཤི། འདི་ཡིན་དེ་ན་འདྲེ་དང་བདུད་མང་པོ་རེད་ད། དེ་ལ་གཟབ་གཟབ་བྱེད་ཨ། ལོ། ད་ས་ནི་ས་རུབ་རུབ་འདུག་ད་ཕ་ཆེན། ད་ང་ཚོ་དེ་གནས་ཚང་གཡར་ས་ཅིག་འཚོལ་དགོས་འདུག་ད། ཡང་གྲོད་ཁོག་ནི་གྲོད་ཁོག་ལྟོགས་དེ་ཤི་ད། ད་ཁྱོད་ནི་ཁ་ལག་དེ་འདྲ་མང་པོ་ཟ་ནས་གྲོད་ཁོག་རང་ལྟོགས་དེ་ནི་ག་འདྲ་རེད་དེ་འདྲ། རང་རྒན་ལགས་ང་ནི་ཧ་གོ་ཡ་གྲོད་ཁོག་ལྟོགས་དེ་ཡ། ཨོ་ཕ་ཆེན། ཕ་གི་ག་རེ་ཁོང་ཚོ་མི་ཚང་ཅིག་ཡོད་དེ་ཡོད་འགྲོ་འདུག་ད། ཁང་པ་བཟོ་འདྲ་མཐོང་གི་འདུག་ད་ཕ་ནི་ཡ། དུ་བ་ཅིག་ཅིག་ཅིག་འགྲོ་འདུག་ད། ཁ་ལག་ཡོད་ན་ད། དེ་ཅིག་ལྟ་ན་འོང་ད་རིང་དགོང་དག་ང་ཚོ་གི་ད། གནས་ཚང་འདི་དེ་ལ་གཡར་བྱས་ན་ད་རིང་ས་རུབ་རུབ་འདུག་ད། འོ་ཁོ་ནི་ལས་མི་འདུག་ད་ང་གཉིས་དེ་ལ་ཁང་པ་འདི་ག་འདྲས་འདུག་ཅིག་ལྟ་ག་འགྲོ་ཕ་ཆེན། ལགས། ཨོ་ལགས་སོ་ཡ། ཨོ་རྒན་ལགས་ད་ཁང་པ་འདུག་ཨོ་ད་ཁ་ལག་རག་ཡི་རེད། ཨོ་ཧོ་དེ་ཁང་པ་འདུག་ཨོ་ཕ་ཆེན་ག་ལེ་ཡིན་ད་ག་ལེ། ཁྱོད་དངངས་སྐྲག་ཞེ་དྲག་མ་བྱེད་ཤིག་ དངངས་སྐྲག་བྱས་ན་ཡག་པོ་རང་མེད་ད། ག་ལེ་ག་ལེ། ཨོ་ཡ། ད་དང་པོ་མི་འདུག་ད་ཕྱི་ལོགས་ནས་སྐད་རྒྱབ། ནང་ལོགས་ལམ་སང་མ་འཛུལ། མི་ཡོད། ཨོ་མི་ཡོད་ན། ཨོ་མི་ཡོད། ཨོ་ད་དེ་མི་ཚང་ཅིག་ཡོད་ཡོད་ས་རེད་ད། ཨོ། ཁང་པ་ལ་ལྟ་ན། དུ་བ་ཆིག་ཆིག་ཁ་ལག་བཟོས་བསྡད་མཁན་འདྲ་བོ་ཞིག་འདུག་ད། ལྷན་རྒྱས་ཚོ་འདི་ནང་ལ་མི་བཞུགས་ཡོད་ནོ། ལྷན་རྒྱས་ཚོ་འདི་ནང་ལ་མི་བཞུགས་ཡོད་ནོ། མི་བཞུགས་ཡོད་ན་སྒོ་ཕྱེ་རོགས་བྱེད་དང་། ཕར་ཕྱིན་ལམ་སང་མ་འཛུལ་བ། ལམ་སང་མ་འཛུལ་བ། ལགས་ལགས། ཏོག་ཙམ་སྒུག་ཤིག་ཨོ་ཡ། ཨོ་ནི་ཐོག་མ་གྲོགས་པོ་གཏོང་ནི། མི་བཞུགས་ཡོད་ནོ། མི་བཞུགས་ཡོད་ནོ། ཨ། ཞེད་དགོས་མ་རེད། ཞེད་དགོས་མ་རེད། བུ་མོ་ལགས་ཞེད་དགོས་མ་རེད། ཁོ་ངའི་དགེ་ཕྲུག་རེད། འཕགས་ཆེན་རེད། མིང་འཕགས་ཆེན་རེད། ལགས་སེ། ད་ང་ཚོ་ད་རྒྱ་གར་འཕགས་པའི་ཡུལ་ལ་ཆོས་སྐོར་ཕྱིན་ཡས་ཡིན། ད་ད་ལྟ་ས་རུབ་འགྲོ་གི་འདུག་ནི། ཉལ་ས་མི་འདུག་ནི། ཁྱེད་རང་གནས་ཚང་གཅིག་གཡར་བཅུག་རེད། ད་རིང་མཚན་རེ་འགའ་ཅིག་ལགས་སེ་རྒན་ཕེབས་ཤོག་བཀྲ་ཤིས་བདེ་ལེགས། ཕེབས་ཤོག་ཨོ་ལགས་སོ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཡ་འཕགས་ཆེན། ག་ལེ་ཡིན་ད། ག་ལེ། ག་ལེ་ཡིན་ད་ནང་ལོགས་ལ། ཨོ་ལགས་སོ། ཨོ་ཡ། སེམས་ཅན་ཁྱད་མཚར་རེད། ཨོ། ཁོ་ངའི་དགེ་ཕྲུག་རེད། ལགས་སོ། ཁོ་གདོང་ཨེ་འདྲ་རེད། ཁོ་གདོང་ཨེ་འདྲ་རེད། ཞེད་སྣང་དགོས་མ་རེད་ཁྱོད་རང་། ལགས་སོ་རྒན། ཨོ་ཐུགས་རྗེ་ཆེ་གནང་ད། དཀོན་མཆོག་དཔེ་མི་སྲིད་ལམ་ཁ་ཐག་རིང་པོ་ཆེ། དཀའ་ལས་ཞུ་དུས་ད་རིང་ཁྱོད་ཚོ་གནས་ཚང་འདི་དཔེ་མི་སྲིད་ཡག་པོ་བྱུང་སོང་། ད་མ་གཞི་ནས་ཁ་ལག་བཟོས་ཡོད། ད་འཕགས་ཆེན་འདི་ན་གྲོད་ཁོག་ལྟོགས་ཆོག་ཆོག་འདི་འདྲ་ག་འདྲ་རེད་འདི་འདྲ། ཨ་ཙི་ག་ལ་ང་སྒུག་ཐུབ་མི་འདུག་ང་གྲོད་ཁོག་ལྟོགས་ནས་བལྟས། ད་ཏོག་ཙམ་སྒུག་གནང་ད་ཨ་ཙི། ཨོ་འཕགས་ཆེན་འདི་ཨ་ཡི། གྲོད་ཁོག་ལྟོགས་ཟེར། ད་འཕགས་ཆེན་འདི་ན་གྲོད་ཁོག་ལྟོགས་འདུག་ཀྱང་ལ་དེ་ཀུན་སྤྱོད་སོ། ཨ་ཙི་ཙི་ཙི། དེ་འདྲའི་འཕགས་ཆེན་དེ་གྲོད་ཁོག་ཆེ་ཞིག་འདུག་དེ་ནི། ས་ལ་ང་ཡོང་ནི་ཟ་ཟ་བར་ད། ཨ་ཙི་ཙི། ད་ཏིས་གོ་ད་འཕགས་ཆེན་ཨ་ཙི། མ་བདེ་ད། ཨ་ཙི་ཙི་དེ་སེམས་ཅན་ཁྱད་མཚར་ལ། ཨ་ཙི་ང་གྲོད་ཁོག་ལྟོགས་ནས་ཤེས་མི་འདུག་རྒན་ཤོས་མེད་རྒྱུ་ནི་རྒན་ཡོད་ཡོད་ཁྱོད་གང་ལ་ག་འདྲ་རེད་འདི། དེ་འཕགས་ཆེན་དེ་ལ་ང་ཁོང་ཆོ་ཨ་ད། ཨ་ད་དེ་ཐུགས་རྗེ་ཆེ་ད་ཁོང་ཆོ། ཨོ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཨ་ཅག་ལགས་ཐུགས་རྗེ་ཆེ་གནང་། ཁོང་ཆོ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་ད་ཏིས་ཏིས། ང་ད་མེད་ད་དང་པོ་འཕགས་ཆེན་ཁོ་ར་ཟ་རྒྱུ་ད། འཕགས་ཆེན་ཁོ་ར་ཟ། དེ་འདྲའི་དགེ་ཕྲུག་གདོང་ཉེ། ད་འགྲིག་སོང་ད། ཁྱོད་ཁ་ལག་རག་སོང་བ་ད། དེ་འདྲའི་དགེ་ཕྲུག་ཚོ་ཅིག་འདུག་ཨོ་ཧོ། ད་ཁོ་ནི་ལྟོགས་ནས་རིལ་འགྲོ་འདུག་ཁོ། ལམ་ཁ་ལ་ཁོང་ཚོ་ཁ་ལག་ཁ་ལག་ཁ་ལག་ལ་ནི་ཁ་ལག་ཁྱེར་རྒྱུ་ཚང་མ་ཁོ་རང་ཟ་ད། ད་ད་འདོད་དེ་ཤི་འགྲོ་ཁོ་ལྟོགས་ནས། དགེ་རྒན་ལ་ཞབས་ཕྱི་མེད་པ་དེ་འདྲ་ག་འདྲ་འདུག་ཅག་ཨ་ཙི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 ་དེ་འདྲའི། སེམས་ཅན་འདྲ་བོ་མི་འདྲ་བོ་ཁྱེད་ཚོ་ར་ལ། ཁྱེད་ན་ཆོས་དང་ཆོས་དང་། ད་ང་མེད་མེད་དེ་འགྲིག་ཤག་དེ་ལ་མིན་ན་ནི་ང་ཁྱེད་རོ། ད་དེ་ཕར་ཕྱིན་དེ་ཧ་པ་ཚ་ལ་བུ་དེ་འདྲ། ད་འདི་ཁ་ཅིག་ང་འདི་ཞབས་འདྲེན་ཞུ་ཤག་ད་འདི། ངོ་ཚ་མི་འགྱུར། གྲོད་ཁོག་ལྟོགས་ན་ང་ཁ་འཇུག་རྒྱུ། གྲོད་ཁོག་ལྟོགས་ན་གང་དེ་གྲོད་ཁོག་པགས་པ་ཐུག་ན་གདོང་པ་པགས་པ་དེ་ཐུག་བ་ཞུ་དེ་ནི་ཨ་ཙི་ཙི་ཙི། ག་རེ་བྱེད་ད་ཕར་ཕྱིན་ད། ད་འོ་ཁོ་ལས་འོ་ཁོ་ལས་སྒོར་བ་ནི། ད་འདི་ཅི་ཡོད་རེད་སེམས་ཅན། ད་ནི་ངའི་དགེ་ཕྲུག་བཞི་ཡོད་རེད། དགེ་ཕྲུག་གསུམ་ཡོད་དགོངས་དག་ཨ་ཙི་དགེ་ཕྲུག་གསུམ་ཡོད། ཁོ་བྱས་འོ་ཁོ་བྱས་གཞན་པ་ཅིག་ཡོད་ཨུ་རྒྱན་བྱས་ནས་ཁོ། ད་ཁོང་ཚོ་ད། རྗེ་བཙུན་སྒྲོལ་མ་རྩ་ལ་འགྲོ་སོང་ལྷ་ཡུལ་རྩ་ལ། ད་ང་ད་སླེབས་མ་སོང་ཁོང་ཚོ་སླེབས་དགོས་སླེབས་དགོས་སོང་སླེབས་མི་འདུག་ད། ཨ་ནི་ཕར་ཕྱིན་འོ་རང་ཡིན་འདུག་ལྷག་སོང་ད་ད། དེ་ཚོར་སྐད་ཤོད་ཅིག་རེད་ཤག་ད་ད་ཁོ་ཡོད་འདྲ་རེད་ད་ད་ཅི་ཏོག་ཏོག་པ་ར་འདི་ནི་ག་དུས་ཡིན་ན། རང་ག་རེ་གོ། ཨོ་ཙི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 ། དེ་འདྲའི་དགེ་ཕྲུག་དེ་འདྲའི་དགེ་ཕྲུག་ག་འདྲ་རེད་ད། ད་ཁོ་ཡོད་འདྲ་རེད་གང་ཤེས་ག་ཚོད་ལ་ནི་འགྱུར་བ་ཐེབས་མེད་ཅིག་ཞུ་ཞུ་དེ་ཟ་བྱུང་ན་ཁོ་ཚར་ད། ནམ་ལངས་འགྲོ་རུ་གོ། ཨ་ཙི་ཕར་ཕྱིན་འདི། ཆེ་ཆེ་རྒན་ན་ཆེ། ང་གཏོང་གྲོགས་འགའ་ཞིག་དང་གཉིས་གྲོགས་ངན་རོགས་ཤིག་ད་འདི་ནི་ཟ་ཚར་བ་ད་ལམ་སང་ཉལ་ཁོ་ར་འདི་ཨ་ཙི་ད་སྤུ་གུ་འདི་ནི་ང་ག་ཆུ་ར། ཟ་ཚར་བ་ད་ཁོ་དེ་ག་རང་ལམ་སང་གཉིད་ཁུག་དེ་མ་ཤི་ཨ་ཙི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 ་དེ་འདྲ་ཁྱད་མཚར། ཨ་ཙི་ཙི་ཙི། ཨོ་ཁོ། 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 འདི་བདུད་མོ་རེད་ཤག་ཨོ་ཁོ། ཨོ་ཁོ། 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 རྒན་ལགས་ཀྱི་སྐད་སྒྲོག་ཞིག་གོ་འདུག་ང་། ཡ་ད་ངས་རྒན་ལ་ཉན་བསྡད་ཟེར་ཕལ་ཆེར། ཡ་ད་ང་འགྲོ་དགོས་ཐུག་ཚར་རེད། འོ་ལགས་སོ། དེ་འདྲ་བྱེད་སྲིད་མ་རེད། རྒན་ལགས་ང་ཡོང་གི་ཡོད། ཨོ་རྒན་ལགས་ང་ཡོང་གི་ཡོད། རྒན་ལགས་ང་ཡོང་གི་ཡོད། རྒན་ལགས་ང་ཡོང་གི་ཡོད། སེམས་ཁྲལ་ཁྱོན་ནས་མ་བྱེད། རྒན་ལགས་ང་སླེབས་འདུག་མཁན་ཅི་མི་འདུག་ང་རང་སེམས་པ་ཞེ་པོ་སྐྱོ་ནས་ཆང་མངར་མོ་བཏུངས་ནས་ཤི་བཞག་པ་ང་རང་ར། ཧ། དུག་བཏུངས་ནས་ཤི་བ་གོ་མྱོང་། ཆང་མངར་མོ་བཏུངས་ནས་ཤི་ཡིན་ལབ་ན་ག་རེ་ལབ་པ་རེད་ཁྱེད། ཨ་རྫུན་མ་བཤད་ཀྱི། མེད་མེད་དངོས་གནས་ཅི་ནི་དང་དུག་ལོག་ནང་བླུགས་ཡ་ག་བུར་ཡོད་ག་བུར། ཁོ་ནོར་བཞག་ཁོ་ནོར་ནས་ངས་བཏུངས་བཞག་ཆང་མངར་མོ་ནང་ལ་ཅི་ནི་དང་ག་བུར་ནོར་ནས་བཏུངས་བཞག་ཨ་ད་འདི་འདྲ་གང་འདྲ་རེད། ཨ་འདིའི་ཁྱེད་གདོན་འདྲེ་ཆགས་སོང་། ཨོ། ཡ་ཡ། ད་ཁྱེད་སེམས་ཁྲལ་མ་བྱེད། ལགས་སེ། ངས་ཁྱོད་རང་ལ་སྔགས་ཅིག་སྤྲད་གོ། ལགས་སེ། འདི་ཚར་གསུམ་འདོན་ཨ། ལགས་སེ། ཨ་ནི་ཁྱོད་རང་མི་རང་འཇགས་འགྱུར་གྱི་རེད། ལགས་སོ། ངའི་རྗེས་ལ་ལམ་སེང་བྱེད་ཨ། ལགས་སོ། ཡ། ད་ཁྱེད་ངའི་རྗེས་ལ་ལམ་སེང་བྱེད་ཨ། ལགས་སེ། ཨོཾ། ཨོཾ། ཟླ་བ། ཟླ་བ། བོན་ཝི་བརྩེ་བ། བོན་ཝི་བརྩེ་བ། ཨོཾ། ཨོཾ། ཟླ་བ། ཟླ་བ། བོན་ཝི་བརྩེ་བ། ཨོཾ། ཨོཾ། ཟླ་བ། ཟླ་བ། བོན་ཝི་བརྩེ་བ། བོན་ཝི་བརྩེ་བ། ཨོཾ། ཨོཾ། ཟླ་བ། ཟླ་བ། བོན་ཝི་བརྩེ་བ། བོན་ཝི་བརྩེ་བ། ལགས་སེ། ད་ཁྱེད་རང་མི་ཆགས་སོང་། ཨ་ལེ། ད་སེམས་ཁྲལ་མ་བྱེད། ལགས་སེ་ཐུགས་རྗེ་གནང་ཐུགས་རྗེ་གནང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨོ་ལགས་སོ་ཡ། ཨོ་ཕ་ཆེན་ད་ང་ཚོ་རྒྱ་གར་འཕགས་པའི་ཡུལ་སླེབས་འགྲོ་འདུག་དེ། ཆུ་མོ་གངྒཱ་ཐུག་སོང་ཨ། ཆུ་མོ་གངྒཱ་དེ་ཤར་རྒྱག་ཕྱིན་ན་འདི་རྒྱབ་དེ་རྒྱ་གར་འཕགས་པའི་ཡུལ་སླེབས་འགྲོ་རེད། ད་ང་ཚོ་སླེབས་འགྲོ་འདུག་ཡ། ཨོ་ཕ་ཆེན་གཟབ་གཟབ་ཆེན་མོ་ཞིག་འདི་ཉ་སེམས་ཅན་མང་པོ་ཞིག་འདུག་ད། ལགས་སོ་རྒན་ལགས། སེམས་ཅན་འདི་ང་ཚོ་ཟ་ཡ་ཉེན་ཁ་འདུག་ད་ཕ་གི་འདུག་ད། སེམས་ཅན་མཐོང་གི་འདུག་མཐོང་། གཟབ་གཟབ་ཆེན་མོ་ཞིག་ཨ་ད། ཕ་ཆེན་འདི་ག་པར་ཕྱིན་ཡིན་ན། ཕ་ཆེན་ཁོ་རེ། ཕ་ཆེན། ཕ་ཆེན། ཕ་ཆེན་ཁོ་རེ། ཕ་ཆེན། ཨ་ཐོ་རྒན་ལགས་འདི་ང་ཆབ་གསང་བི་ཡག་པོ་བཏང་ཆོག་མི་འདུག་ཨ་ཁྱོད་བསྡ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 ད་ཨ་ཙི་ང་ཁྱོད་ཚེ་བརྟན་ཁྱོད་ག་པར་ཕྱིན། ཆབ་གསང་བཏང་འདུག་ཕ་ལ་ཡོད། ཆབ་གསང་བཏང་འདུག་ཨ་དགོངས་དག་དགོངས་དག་ཁྱོད་མ་ལ་ནི་འགྲོ་ན་ང་ག་གོ་རེ་ཡ། ཡ་ཡ་ད་ཤོག་ད་ཤོག་ང་རང་གི་ད་ཕྱི་ཁྲིད་གི་ད་འགྲོ་འགྲོ་འགྲོ། འགྲོ། ད་རྒན་ལགས། ད་ང་ཚོ་ག་དུས་སླེབས། གྲོད་ཁོག་གྲོད་ཁོག་ལྟོགས་འདུག་ཨོ་ཕ་ཆེན་ད་སླེབས་འགྲོ་འདུག་སླེབས་འགྲོ་འདུག་ངེད་ཀྱི་ཁོར་ཡུག་དེ་ཚོ་ལྟ་རོགས། ད་རྒྱ་གར་འཕགས་པའི་ཡུལ་འདྲ་སེ་འདུག་ད་སྐར་མ་ཁ་ཤས་མ་ཞིག་ང་ཚོ་སླེབས་རན་འདུག་ད། ད་འགྲོ་ཞིག་འགྲོ་ཞིག་ཨོ་ཡ། ཨོ་ཕ་ཆེན་ད་ཕལ་ཆེར་ང་ཚོ་སླེབས་ཡིན་ས་རེད་ད། འདི་དགོན་པ་གི་རྒྱལ་སྒོ་འདི་ལྟ་ན་དངོས་གནས་ཁོ་ར་ད་རྒྱ་གར་འཕགས་པའི་ཡུལ་གྱི་དངོས་གནས་ཁོ་ར་ལུམ་བི་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འཁྲུངས་ས་དེ་འདྲ་བོ་སེ་འདུག་ད་འོ་རང་ངས་ཆོས་ཞུ་ས་དེ་ཏག་ཏག་སླེབས་ཤག་ད། ཡ་ད་འདི་དགོན་པ་ནང་ལོགས་འགྲོ་ཅིག་ལྟ་འོ་རང་ངས་ཏག་ཏག་སླེབས་འདུག་མི་འདུག་འོ་ལགས་སོ་ཕ་ཆེན་ཡ་ད། གཟིགས་དང་ད། ད་ང་ཚོ་དེ་དངོས་གནས་ཁོ་ར་རྒྱ་གར་འཕགས་པའི་ཡུལ་ལ་སླེབས་འདུག་ད་ད། དེ་དཀོན་མཆོག་སྐྱབས་སུ་མཆི། དངོས་གནས་ཁོ་ར་ད། སྟོན་པ་བཅོམ་ལྡན་འདས་ཀྱི་སྐུའི་འཁྲུངས་ས། དངོས་གནས་ཁོ་ར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུའི་འཁྲུངས་ས། ད་ང་ཚོ་རྒྱ་གར་འཕགས་པའི་ཡུལ་ཏག་ཏག་སླེབས་འདུག་ད་ད་ང་ཚོ། ཡ་ཕ་ཆེན། ད་དང་པོ་ཁྱོད་རང་གོས་ཕྱག་ཅིག་ཕུལ། ཕ་ལ་ཕྱག་ཅིག་ཕུལ་ང་ཚོ་རོ། ཨོ་ལགས་སོ། ཡ། ཕྱག་ཅིག་ཕྱག་ཅིག་བཙལ་ཨ། ཨོཾ་མ་ཎི་པདྨེ། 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 གཟིགས་དང་ཕ་ཆེན་ད། དངོས་གནས་དེ་སྐྱབས་སུ་མཆི། བྱིན་རླབས་ག་འདྲ་འདུག་ད། རྒྱ་གར་འཕགས་པའི་ཡུལ་གྱི་དངོས་གནས་ཁོ་ར་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུའི་འཁྲུངས་ས་ལུང་པ་དངོས་གནས་ཁོ་ར་ཨོཾ་མ་ཎི་པདྨེ་ཧཱུྃ། ད་ལྟ་དཀོན་མཆོག་སྐྱབས་སུ་མཆི། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། པད་མའི་ཧཱུྃ། སྐྱབས་སུ་མཆི། གཟིགས་དང་ད་དེ། སྤྱན་རས་གཟིགས་ཀྱི་དཀོན་མཆོག་སྐྱབས་སུ་མཆི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐྱབས་སུ་མཆི། བོད་རང་བཙན་མྱུར་ནས་མྱུར་དུ་བར་དུ་ཐོབ་པའི་སྨོན་ལམ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག་འཛམ་གླིང་ཡོངས་ལ་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཤོག་བོད་རིགས་སྤུན་ཟླ་ཡོངས་ལ་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད། ང་ཚོ་སབ་སི་ཀ་རའི་བར་ཚང་མ་ལ་བྱ་བ་ལམ་འགྲོ་ཡོང་བ་དང་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད། སབ་སི་ཀ་རའི་བར་གང་ལ་མང་བའི་འཕར་བའི་གི་སྨོན་ལམ་ཡོད། ཆ་ལ། ཁྲི་1་མགྱོགས་པོ་ལོང་བ་ཤོག་ཞུ་ཡིན་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ཨོ་ལགས་སོ།